ཕྱི་ལོ་2022ལོའི་ཕྱི་ཟླ་11ཚེས་20ཉིན་བཞུགས་སྒར་རྡ་རམ་ས་ལར་བོད་ནུབ་དཔེ་སྐྲུན་ཁང་གི་གོ་སྒྲིག་འོག་བོད་ཀྱི་སྙན་ངག་པ་གྲགས་ཅན་གཅན་མེ་སྟག་ལགས་མྱ་ངན་རྗེས་དྲན་གྱི་དགོང་ཚོགས་ཤིག་ཚོགས་ཤིང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་དཔོན་ཟུར་པ་དང་ཁེ་ན་ཌར་གནས་བཞུགས་སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱལ་ལོ་ལགས་ཀྱིས། བོད་རྒྱ་ནག་གིས་བཙན་བཟུང་བྱས་པ་ནས་བཟུང་བོད་ནང་གི་རྩོམ་པ་པོ་ལྟ་བུ་མཚོན་ན་ཆབ་སྲིད་དང་རིག་གནས། ཐོབ་ཐང་སོགས་སྤྱི་ཡོངས་ཀྱི་གནས་བབ་ཐོག་ནས་མི་རབས་བཞི་འགྲོ་བཞིན་ཡོད་ཅིང་། ལོ་རབས་80འི་ནང་གཞིས་བཞུགས་བོད་མི་ཚོས་རྩོམ་རིག་གི་ལམ་ནས་མི་རིགས་ཀྱི་མཚོན་དོན་དང་ལ་རྒྱ། བསམ་བློ་གཅིག་གྱུར་ཡོང་རྒྱུ་སོགས་ཀྱི་ཐད་ཤུགས་སྣོན་བརྒྱབ་ཡོད་པ་མ་ཟད། ལོ་རབས་80ནས་2022བར་གྱི་བོད་ཀྱི་རྩོམ་པ་པོ་ཚོས་མི་རིགས་ཀྱི་རིག་གནས་འཕེལ་རིམ་ཐད་དམིགས་བསལ་ལེགས་སྐྱེས་འབུལ་ཐུབ་པ་བྱུང་ཡོད་པ་གསུང་གི་འདུག། རྩོམ་རིག་ཟེར་བ་འདི་ང་ཚོ་སྤྱིར་བཏང་གི་བོད་མི་རིགས་མཚོན་ན་ལོ་རབས་80པ་ནས་ད་ལྟ་བར་དུ་དར་འོང་རྒྱུ་ལོ་རྒྱུས་ཡུན་རིང་པོ་མ་རེད། ཡིན་ན་ཡང་བོད་མི་རིགས་ཀྱི་རིག་གནས་ཀྱི་འཕེལ་རིམ་གྱི་ནང་ནས་གལ་གནད་ཆེན་པོ་ཞིག་ཟིན་ཡོད་རེད། གལ་གནད་ཆེན་པོ་ཞིག་ཟིན་ཡོད་ཡག་གི་རྒྱུ་མཚན་དེ་ང་རང་ཚོ་རྩོམ་པ་པོ་མི་རབས་བཞི་གི་ནང་ནས་རྩོམ་དེ་བརྗོད་བྱ་དང་བརྗོད་བྱེད་གཉིས་ཀའི་ཆ་ནས་རབ་དང་རིམ་པ་གསར་གཏོད་རབ་དང་རིམ་པ་བྱས། བསམ་བློ་གི་དེ་གི་ལམ་ཁ་དེ་ཀྱག་ཀྱོག་མང་པོ་ཞིག་བརྒྱུད། དེ་འདྲའི་ཡོང་རྒྱུ་འདྲ་ཞིག་རེད། དེ་ཡིན་ཙང་ང་རང་ཚོ་ཁྱེད་རང་ཚོ་འདི་རང་ཚོ་ཡིན་ན་ར་འདི་གི་སེམས་ཤུགས་མ་ཆག་པ་བྱས། འདི་ནས་བོད་བཙན་བྱོལ་སྤྱི་ཚོགས་ནས་བོད་ནང་གི་རྩོམ་པ་པོ་རིགས་ཁོ་རང་ཚོ་དཀའ་ངལ་འཕྲད་ཡོད་རྒྱུ་དེའི་ཕྱོགས་དུ་ང་རང་ཚོ་གི་འདི་ནས་མུ་མཐུད་དེ་ཡར་རྒྱས་དང་མུ་མཐུད་དེ་འགྲོ་ཡིན་ན། ང་ཚོ་གཞིས་བྱེས་གཉིས་ཀྱི་རྩོམ་པ་པོ་གི་བར་ནས་འབྲེལ་ལམ་ཡག་པོ་ཞིག་བྱུང་ཡ་དེ་ལ་ཕན་གི་རེད་བསམ་གི་འདུག། བོད་ཀྱི་སྙན་ངག་པ་གྲགས་ཅན་གཅན་མེ་སྟག་ནི་ཁ་སྔོན་སྤྱི་ཟླ་9པའི་ཚེས་20ཉིན་མཆིན་ནད་ཀྱི་རྐྱེན་གྱིས་ལོ་ན་52སྟེང་བོད་ནང་གི་ཟི་ལིང་གྲོང་ཁྱེར་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་འདས་གྲོངས་སུ་ཕྱིན་པར་བོད་ཕྱི་ནང་གཉིས་སུ་ཁོང་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་རྩོམ་ཡིག་དང་སྙན་ངག་མང་དག་ཅིག་སྤེལ་ཡོད་པ་རེད། དེ་སྔོན་སྙན་ངག་པ་ཁོང་གིས་བྲིས་པའི་སྙན་ངག་དང་རྩོམ་རིག་ལ་ཆེ་བསྟོད་སླད་རྒྱ་ནག་གྲངས་ཉུང་མི་རིགས་ལྟ་ཕྱོགས་རྩོམ་རིག་བྱ་དགའ་སོགས་རྩོམ་རིག་བྱ་དགའ་མང་པོ་ཞིག་ཕུལ་ཡོད་པ་རེད། ཡང་སྙན་ངག་པ་ཁོང་ལ་མྱ་ངན་རྗེས་དྲན་གྱི་དགོང་ཚོགས་ཐོག་བོད་ནུབ་དཔེ་སྐྲུན་ཁང་གི་རྩོམ་པ་པོ་བུ་ཆུང་བསོད་ནམས་ལགས་ཀྱིས། བོད་ནང་གི་རྩོམ་པ་པོ་དང་སྒྱུ་རྩལ་བ་སོགས་ལ་གུས་བརྩི་དང་མྱ་ངན་རྗེས་དྲན་ཞུ་རྒྱུ་ནི་ཁོང་ཚོའི་འོས་འགན་གལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ཟམ་པ་བསྐྲུན་ཡ་ཡག་ཤོས་དེ་ཨ་ནི་བོད་ནང་ལོགས་གནས་ཚུལ་ག་རེ་བྱུང་བ་ཡིན་ནའི་དེ་ལ་ཨ་ནི་དེ་ནས་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་ཅིག་འབྲེལ་ཡོད་ཆབ་སྲིད་ཡིན་པ་ཡིན་ན་ཆབ་སྲིད་ཀྱི་མི་སྣ་ཚོས་དེ་དེ་བཞིན་གྱི་ལས་འགུལ་སྤེལ་བྱས། ད་ག་ནང་བཞིན་སྒྱུ་རྩལ་པ་ཡིན་པ་ཡིན་ན་དེ་དེ་བཞིན་གྱི་སྒྱུ་རྩལ་ག་རེ་དེ་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་རེད་བ། ད་ང་ཚོའི་སྐབས་སུ་བབས་པ་ང་ཚོ་བོད་ནུབ་དཔེ་སྐྲུན་ཁང་ཆ་བཞག་པ་ཡིན་ན་ང་ཚོ་བཙན་བྱོལ་ནང་གི་བོད་པས་བྲིས་པའི་བོད་ཡིག་དང་ཨ་ནི་དབྱིན་ཇི་ནང་ལོགས་ལ་རྩོམ་རིག་སྒྱུ་རྩལ་སྙན་ངག་ལ་བཅས་པའི་ཨ་ནི་དེབ་མང་པོ་པར་སྐྲུན་ཞུ་གི་ཡོད་རེད། དེ་དང་ཨ་ནི་ཐད་ཀར་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ཉེ་བའི་ཆར་ལ་གཅན་མེ་སྟག་དགོངས་པ་རྫོགས་པ་རེད། བོད་ནང་ལོགས་ལ་ཨ་ནི་སྙན་ངག་པ་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་གིན་ངོ་སྤྲོད་བྱུང་བ་ནང་བཞིན་གྱི་དེ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ལ་ང་ད་ག་རེ་ཟེར་དགོས་རེད། གུས་བརྩི་དང་རྗེས་དྲན་ཞུ་བའི་དེ་ང་ཚོའི་སྐབས་སུ་བབས་པའི་ལས་འགན་གལ་ཆེན་པོ་ཅིག་བརྩིས་བྱས་ང་ཚོ་དེ་རིང་འདི་གོ་སྒྲིག་ཞུས་པ་ཡིན་ལ། གཞན་ཡང་ཐེངས་འདིའི་སྙན་ངག་པ་ཁོང་ལ་མྱ་ངན་རྗེས་དྲན་གྱི་དགོང་ཚོགས་ཐོག་རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་མའི་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་རྩོམ་སྒྲིག་པ་གཉན་ཚེ་རིང་བཀྲ་ཤིས་ལགས། སྙན་ངག་པ་བསྟན་འཛིན་ཆོས་དབྱངས་ལགས་སོགས་ཀྱིས་སྙན་ངག་སྒྱུ་རྩལ་གྱི་རིན་ཐང་དང་ཁྱད་ཆོས། ལྷག་ཏུ་མྱ་ངན་རྗེས་དྲན་གྱི་སྙན་ངག་གྱེར་འདོན་གནང་ཡོད་པ་རེད། སྙན་ངག་པ་གཅན་མེ་སྟག་གི་མིང་དངོས་ལ་བསོད་ནམས་བསྟན་པ་ཟེར་ཞིང་། 1960ལོར་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གཅན་ཚ་རྫོང་ལྷ་ས་ཞེས་པའི་གྲོང་སྡེ་ནས་སྐྱེས། ཕྱི་ལོ་1988ལོར་མཚོ་སྔོན་ཞིང་ཆེན་མི་རིགས་མཐོ་རིམ་དགེ་འོས་སློབ་གྲྭ་ནས་སློབ་མཐར་ཕྱིན། ལོ་རབས་80སྔ་ཕྱི་ནས་བཟུང་ཁོང་གིས་བོད་ཀྱི་སྲོལ་རྒྱུན་རིག་གནས་ལ་བརྩོན་པ་ལྷུར་ལེན་གྱིས་རྨང་གཞིའི་སྟེང་ནས་རྒྱ་ནག་གི་གནའ་རབས་ཀྱི་བརྩམས་ཆོས་གྲགས་ཅན་ཆུང་ངུ་གཏམ་རྒྱུད་དང་ཐང་སི་བླ་མའི་རྟོགས་བརྗོད་སོགས་ལ་ཐོས་བསམ་བྱས། ལོ་རབས་80པ་ནས་བཟུང་ཁོང་གིས་སྦྲང་ཆར་དང་གངྒཱའི་མེ་ཏོག་བོད་ཀྱི་རྩོམ་རིག་སྒྱུ་རྩལ། ཟླ་ཟེར། མཚོ་སྔོན་བོད་ཡིག་གསར་འགྱུར་བཅས་ཀྱི་སྟེང་དུ་སྙན་ངག་གཙོ་བོར་གྱུར་བའི་བརྩམས་ཆོས་100ལྷག་སྤེལ་ཞིང་། དེ་དག་ལས་ཁག་ཅིག་དཔེ་དེབ་སྣ་ཚོགས་ཀྱི་ནང་དུ་བདམས་བཏུས་ཀྱང་བྱས་ཡོད་པ་རེད། ད་དུང་ཁོང་ལ་སྙན་དེབ་ལྷོ་བཞུད་ཀྱི་ཆུ་འཛིན་དང་ལྷུག་རྩོམ་དཔེ་དེབ་བུ་མོ་གཡུ་ཆུང་ཟླ་བ་གཙོས་དཔེ་དེབ་ཁག་ཅིག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར།